ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ད་ལྟ་ང་ཡོད་ས་འདི་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ག་ཡ་རྫོང་དུ་ཡོད་པའི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་ཏེ་སངས་རྒྱས་པའི་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་རེད། ནང་ཕྱི་ལོ་2020ལོའི་གི་ཟླ་བ་དང་པོའི་གི་ཚེས་2ནས་6བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་དང་བཀའ་དབང་སྩལ་གནང་རྒྱུ་ཡིན་པ་དང་བསྟུན། རྗེ་རིན་པོ་ཆེ་མཆོག་དགོངས་པ་རྫོགས་ནས་ལོ་ངོ་600འཁོར་བའི་རྗེས་དྲན་སླད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཚུགས་རྒྱུ་ཡིན་པ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600ཧྲིལ་བོ་འཁོར་བའི་ཆེད་ཨ་ནི་རྗེས་དྲན་གྱི་སླད་དུ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་ད་གོང་ས་མཆོག་གི་ཨ་ནི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ཨ་ནི་ད་རེས་ང་ཚོ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་འཛིན་སྐྱོང་བསྟི་གནས་གདན་གསུམ་ཝཱ་ཎ་བོད་དགོན་བཤད་སྒྲུབ་འདོད་རྒུ་འཁྱིལ་ནས་ད་ལྟ་གྲ་སྒྲིག་བྱས་རྗེས་ལ་ཡ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཨ་ནི་2020ཐམ་པ་གི་སྤྱི་ཟླ་དང་པོའི་ཏ་རིག་2ནས་7བར་ད་ཉི་མ་བདུན་ཅིག་འདུག་སེ་ཚོགས་ཡག་གི་ཨ་ནི་འཆར་གཞི་བྱེད་ཀྱི་ཡོད་རེད། ཞོགས་ཀས་གོང་ས་མཆོག་གིས་ཨ་ནི་གསུང་ཆོས་བྱས། ཨ་ནི་དེའི་ཉིན་གུང་རྒྱབ་ལ་ཡ་ང་ཚོ་ད་དགེ་འདུན་དམངས་ལ་ཡ་གུང་ཚིགས་ཀྱི་གསོལ་ཚིགས་དེ་བྱས། ཨ་ནི་དེ་ནས་ཆུ་ཚོད་3པ་4པ་ལ་ཡ་ད་ང་ཚོ་སྨོན་ལམ་དངོས་གཞི་བྱས། གང་ལྟར་ཉི་མ་དྲུག་ད་ང་ཚོ་སྨོན་ལམ་དེ་ཚོ་ཚོགས་ཡག་རེད། ལྷག་པར་དུ་ད་རེས་གང་ཉིད་མཆོག་གིས་ཆོས་འབྲེལ་དང་བསྟུན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་སྨན་རྩིས་ཁང་ནས་ཆོས་ཞུ་བར་སྨན་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་གནང་བཞིན་པ་རེད་འདུག། སྨན་རྩིས་ཀྱི་འབྲེལ་མཐུད་ཁང་རེད། གསལ་བསྒྲགས་ཁང་རེད། ཛ་དྲག་འབྲེལ་མཐུད་ཁང་རེད། ད་ག་ནང་བཞིན་གྱི་མེ་འཁོར་འབབ་ཚུགས་ལ། རྒྱལ་བའི་གསུང་ཆོས་ཆེ་ཁག་ག་པར་ཡིན་པ་ཡིན་ནའི་སྐབས་དེ་དུས་ཙམ་པ་ལ་དད་ལྡན་ཆོས་ཞུ་བ་ང་རང་ཚོ་བོད་རིགས་གཙོས་པའི་མང་པོ་ཞིག་དེར་འདུ་འཛོམས་གནང་གི་ཡོད་དུས་ཙམ་པ་ལ། ད་དེའི་སྐབས་ལ་ཨ་ནི་ཅིག་དད་ལྡན་ཆོས་ཞུ་བ་རྣམས་ཚོ་ལ་སྟབས་བདེ་པོ་ཡོང་བའི་ཆེད་དུ་ལ་ང་ཚོ་གི་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཅིག་སྒྲུབ་བཞིན་པ་རེད། འདི་སྔ་རྒྱུན་ནང་བཞིན་བྱས་ནས་ད་ལན་གྱི་ལས་རིམ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། We have announcement and information center, emergency desk, lost and found center, and railway station pickup. ལམ་ཁ་ཡང་མར་བསྟན་གནང་ཡ་རེད། ད་ནང་བཞིན་གྱི་ཡང་ཅིག་སྐད་ཡིག་ཐོག་ནས་ཀྱི་རྒྱུས་མངའ་མེད་བསྡད་རྒྱུ་དེ་འདྲ་ལ་ཡང་ཅིག་སྐད་ཡིག་དེ་བྱས་རེད། ད་ད་ནང་བཞིན་གྱི་མོ་ཊ་ཆུང་ཆུང་དེ་ད་ཅིག་བརླག་དགོས་ཡ་དེ་འདྲ་ཡར་མར་བྱུང་བ་ཡིན་ན་ཅ་ལག་འཁྱེར་རོགས་གཙོས་པའི་གི་དེ་འདྲའི་ཞབས་འདེགས་ཞུ་བསྡད་མཁན་གྱི་སྡེ་ཚན་གཅིག་བྱས། ད་ལྟ་མཆོད་རྟེན་རིན་པོ་ཆེ་གི་སྐུ་འཁྲིས་སུ་འགྲམ་དེ་ལ་ད་ང་ཚོ་སྡེ་ཚན་གསུམ་ཆགས་བསྡད་ཡོད། དེའི་ནང་ལོགས་ལ་གསལ་བསྒྲགས་ཁང་བྱས། གསལ་བསྒྲགས་ཁང་ནང་ལོགས་ལ་སྐད་ཡིག་བརྒྱད་ཀྱི་སྒང་ནས་དད་ལྡན་ཆོས་ཞུ་བ་རྣམ་པ་ཚོས་ཀྱི་ཨ་ནི་ཅིག་ཆེད་དུ་ང་ཚོས་ཀྱི་ད་སྐད་སྒྱུར་གྱི་གསལ་བསྒྲགས་བྱས་བསྡད་བྱས། དེའི་རྗེས་ལ་མྱུར་སྐྱོབ། མྱུར་སྐྱོབ་དེའི་ནང་ལོགས་ལ་ད་ཛ་དྲག་གི་གནས་སྟངས་ག་འདྲ་ཞིག་བྱུང་བ་ཡིན་ན་རེད། འདི་ནས་ནི་ཅ་ལག་བོར་བརླག་སོང་བ་དང་ཡང་རྙེད་སོན་བྱུང་བ་དེ་འདྲ་བྱུང་སོང་བ་ཡིན་ན། ཅ་ལག་བརླག་པ་དང་རྙེད་པ་དེ་འདྲ་གི་ཐོག་ནས་ཀྱི་ཚན་པ་གཅིག་བྱས། ཁྱོན་བསྡོམས་པའི་ཀྱི་ང་ཚོ་ཚན་པ་བཞི་ལ་དབྱེ་བ་ཕྱེ་བྱས་ནས་དང་བླངས་ཞབས་ཞུ་བ་མཐོ་སློབ་ཁག་དྲུག་གི་ས་གནས་གཞོན་ནུ་ནས་དང་བླངས་པ་62དེ་བཅས་ངོ་བཅར་ཞུས་ཡོད་ཞུ་ཡ་ཡིན། ད་ང་ཚོ་དེའི་ལས་བྱེད་སྤྱི་བཏང་ང་ཚོ་ཨེམ་ཆི་གཉིས་དང་རྐང་ང་དང་ང་རོགས་པ་ཨེམ་ཆི་ཅིག་ཡོད་རེད། ད་ལྟའི་ཆ་ལ་སྐུ་བཅར་ཨེམ་ཆི་གསུམ་དེ་ཕེབས་བཞུགས་ཤག་ཁོ་ན་གསུམ་གྱིས་ང་ཚོ་ཨེམ་ཆི་ལྔ་ཙམ་བྱས། ལས་བྱེད་དེ་སྨན་སྤྲོད་རྩིས་པ་མི་དགུ་ཙམ་ཡོད་རེད། དེ་འདི་ད་སྐུ་བཅར་ཨེམ་ཆི་ཁོ་རྣམ་པ་ཁྱུག་ཁྱུག་མི་འདུག་གཏན་སྡོད་ལྟ་མཁན་འདྲ་བོ་ད་ང་དང་ད་ང་རོགས་པ་ཨེམ་ཆི་དེ་རེད། ད་ད་ལྟའི་ཆ་ལ་དེ་ནད་པ་དེ་རིང་ཁ་སང་150ནས་དེ་བར་ལ་སླེབས། ད་100ནས་150བར་འགྲོ་ཞིག་སླེབས་འགྲོ་གི་ཡོད་རེད། ད་མི་ཚོགས་ག་ཚད་མང་ཕྱིན་ནས་རྒྱུན་ལྡན་ད་ན་ཚ་འདྲ་མི་འདྲ་མང་པོ་ཡོང་བསྡད་ཀྱི་རེད། ཡིན་ནའི་ད་ད་ལྟ་གསུང་ཆོས་འདུག་འགོ་ཚུགས་ཡོང་དུས་སྐབས་ལ་ད་ཆམ་པ་རེད། ད་གཙོ་བོ་ད་ཁོར་ཡུག་གི་གནས་སྟངས་འོག་ནས་ཡོང་གི་རེད་བ། གཅིག་གི་གནམ་གཤིས་ཀྱི་ཚ་གྲང་འཐབ་པའི་རྐྱེན་ཡོང་གི་རེད། ཨ་ནི་ཁོར་ཡུག་བཙོག་པོ་ཡིན་པའི་རྐྱེན་གྱིས་ད་ཆམ་པ་དེ་ཤུགས་ཆེ་ཤོས་འགྲོ་གི་རེད། དེ་ནས་གཉིས་པ་འདྲ་བོ་དེ་གཙོ་བོ་བཤལ་ནད་ཅིག་ད་ཁ་ལག་མ་འཕྲོད་པའི་རྐྱེན་བྱས་ནས་བཤལ་ནད་དེ་ཤུགས་ཆེན་པོ་འགྲོ་བཞིན་ཡོང་བསྡད་ཀྱི་འདུག། གསུང་ཆོས་དངོས་གཞི་འགོ་ཚུགས་ནས་ད་ཉི་མ་ལྔ་ཡི་རིང་གོ་སྨན་རྩིས་ཁང་རང་ནས་ད་སྤྱིར་བཏང་ནད་པའི་རྩ་ནས་ཚུར་GST ཟེར་རྒྱ་གར་གཞུང་གི་ཁྲལ་རྒྱག་ཡོད་རེད། འོ་དེ་མིན་འདུག་གཞན་སྨན་རྩིས་ཁང་རང་ནས་ཉི་མ་10་10ནད་པ་སུ་འདྲ་ཞིག་ཡོང་མིན་ནས་ད་རིན་མེད། ནད་པ་སུ་འདྲ་ཞིག་ཡོང་མིན་ནས་ཚང་མ་སྨན་སྦྱིན་གཏོང་གི་ཡོད། དེ་ཁྱོན་ཉི་མ་ལྔའི་རིང་གོ་ད་ལོ་ཆ་ཆེན་རེད་དེ། གཞི་རྩའི་ཐེངས་འདིའི་གོང་ས་མཆོག་གི་བཀའ་ཆོས་དང་སྦྲགས། དད་ལྡན་ཆོས་ཞུ་བ་མང་དག་ཞིག་ཉིན་རེར་ཕེབས་བཞིན་པ་དང་བསྟུན། ད་རེས་ཆོས་ཞུ་བའི་ཁོངས་ལ་ཡང་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་གཙོས་པའི་ཕྱི་རྒྱལ་བ་དང་། དེ་བཞིན་ལོ་ན་60་བརྒལ་བ་སོགས་ཐོ་འགོད་གནང་ཡོད་པ་ལྟར། ད་བར་དེ་འདྲའི་ཐོ་འགོད་གནང་མཁན་མི་གྲངས་12000་ལྷག་བྱུང་ཡོད་པ་རེད་འདུག། ངའི་མིང་ལ་རྡོ་རྗེ། རྡོ་རྗེ་གདན་ལ་ཡིད་བཞིན་ནོར་བུའི་གསུང་ཆོས་ཉན་ག་ཡོང་ཡིན། ཐག་རིང་པོ་ལ་འགྲོ་ཐུབ་ཀྱི་མི་འདུག་རྡ་རམ་ཤ་ལ་ཧི་མ་ཅལ་བརྒྱུད་ལ་དེ་འདྲ་དེ་འདྲ་ལ་རྡོ་རྗེ་གདན་ལ་ཐེངས་དང་པོ་སླེབས། ངའི་མིང་ཨང་སོ་ན་རེད། ག་ནས་ཡིན། ཤར་ཁུམ་བུ་ནས། ཀཏ་མན་ཌུ་བའུ་ད་ནས། རྡོ་རྗེ་གདན་ལ་ང་གནས་སྐོར་ལ་འོང་པའི་ཐུགས་དགོངས་ཀུན་འདུས་མཇལ་སོང་། हमारा नाम कर्मा से बोलते हैं, कर्मा। हम सो भूटान से यहाँ के लिए हम दलाई लामा है ना, ये हम बैठने के लिए आए हैं, इसलिए हम इतना हमारा वो ऐसा है। ང་བལ་ཡུལ་ནས་སླེབས་ཡིན། ངའི་མིང་ལ་ཟླ་བ་རྒྱལ་མཚན་ལབ་ཀྱི་ཡོད། གཙོ་བོ་དེ་ཚོང་རྒྱག་ག་སླེབས་ཡིན། ཨ་ནི་ཞོར་དུ་ལ་སྐུ་མདུན་གྱི་གསུང་ཆོས་འདྲ་བོ་ཞུ་གི་ཡོད། ང་ཡིན་ནི་འབྲུག་སྟེང་ལ་ཡ་ཟིག་ན་ཡིན། ངའི་མིང་ལ་ཀི་ལི་རྡོ་རྗེ་ཟེར་ཡིན། འདི་ལ་ངའི་ཨ་ཅག་ཡིན། འདི་ལ་ངའི་ཨ་ཅག་ཁྱོ་ག་རེད་ལ། ང་ན་རིན་པོ་ཆེ་གི་གསུང་ཆོས་ནང་ལ་ཡོང་ཡིན།